ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ཨ་ནི། དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་ད་རེས་འདོན་ཐེངས་འདི་ནང་ལ་ཞུ་ཡག་ག་རེ་ཡོད་ཟེར་ན། ཨ་ནི་སན་ཏན་ཀོ་སིའི་བོད་རིགས་མཐུན་ཚོགས་ཀྱི་རེད་པ། ཨ་ནི་ད་ལྟ་ཀོ་སི་ཕོ་ཟེར་ཡག་གི་དེ་འདྲས་ཀྱི་གྲོང་ཁྱེར་དེའི་ཨ་ནི་སྤྱི་གླིང་གི་ནང་ལོགས་ལ་ཡ་ཨ་ནི། ༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་མཛད་འཕྲིན་སྐོར་ལ་ཡ་ཨ་ནི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་རེད། པར་རིས་འགྲེམས་སྟོན་དེ་གོ་སྒྲིག་ཞུས་རྗེས་དེའི་ཡུལ་མི་རྣམས་ལ་ཡ་ད་ཨ་ནི་བྱམས་བརྩེའི་ལོ་ཁྲི་ཕྲག་བརྒྱ་གང་ཅི་གནང་བའི་སྐོར་ལ་ཡ་དེ་འདྲའི་སྙན་སེང་ཞུ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་གཤམ་ལ་དེའི་སྐོར་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། སན་ཏན་ཀོ་སི་ཞེས་པའི་ལྟེ་བའི་གྲོང་ཁྱེར་ཀོ་སི་ཕོར་ནི་སིད་ནི་དང་ནིའུ་ཁེ་སི་གཉིས་ཀྱི་བར་ལ་གནས་པའི་ནིའུ་སའུ་ཐི་ཝེ་སི་ཞེས་པའི་དབུས་མཚོ་འགྲམ་གྱི་ཚོང་ལས་ས་ཁུལ་གསར་པ་དང་འཛིན་སྐྱོང་གི་ལྟེ་གནས་ཀྱི་གྲོང་ཁྱེར་ཞིག་རེད། དབུས་མཚོ་འགྲམ་ལྷན་ཚོགས་ཀྱིས་NVW་གཞུང་གིས་མ་རྩ་ཨ་སྒོར་ས་ཡ་41་བཏང་བའི་རྒྱབ་སྐྱོར་འོག་ཀོ་སི་ཕོར་ཏི་གྲོང་ཁྱེར་ལྟེ་གནས་དང་ཆུ་འགྲམ་གྱི་གྲོང་ཁྱེར་གསར་སྐྲུན་གྱི་ལས་དོན་ལ་ཧུར་ཐག་བྱེད་བཞིན་ཡོད། འཕེལ་རྒྱས་ཆེན་པོ་དེའི་དམིགས་ཡུལ་ནི་སྔར་ཡོད་སྨན་ཁང་ཆེ་ཁག་དང་སློབ་གྲྭ་ཆེ་འབྲིང་མང་པོ་ཡོད་པའི་རྨང་གཞིའི་སྟེང་། ཟ་ཁང་དང་ཚོང་ལས་སྡོད་གནས་བཅས་ཀྱི་ས་ཆ་གསར་འཛུགས་བྱེད་བཞིན་ཡོད་པ་དེས། མཚོ་འགྲམ་གྱི་མཛེས་ལྗོངས་ཚོན་མདངས་ཅན་ཞིག་བསྐྲུན་བཞིན་ཡོད་པ་རེད། དེ་རིང་ཀོ་སི་ཕོར་ཏིའི་སྤྱི་པའི་ཐང་ཆེན་དབུས་སུ་སན་ཏན་ཀོ་སི་བོད་རིགས་མཐུན་ཚོགས་ནས་གུར་ཆེན་པོ་ཞིག་ཕུབ་ནས་༸གོང་ས་ཆེན་པོ་མཆོག་གི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིས་མཚོན་པའི་རླབས་ཆེན་མཛད་འཕྲིན་གྱི་པར་རིས་འགྲེམས་སྟོན་ས་གནས་ཀྱི་ཡུལ་མི་རྣམས་ལ་དྲིལ་བསྒྲགས་གང་ལེགས་བྱས་ཡོད་པ་རེད། སན་ཏན་ཀོ་སིའི་བོད་རིགས་མཐུན་ཚོགས་ཚོགས་གཙོ་ཞེ་ས་བཟང་པོ་ལགས་ནས་པར་རིས་འགྲེམས་སྟོན་སྐོར་ཡང་ངོ་སྤྲོད་གནང་དོན། གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་སན་ཏན་ཀོ་སི་བོད་རིགས་མཐུན་ཚོགས་ཀྱིས་གོ་སྒྲིག་བྱས། ད་ག་ནང་བཞིན་ས་གནས་མི་མང་གི་རྒྱབ་སྐྱོར་དང་མཐུན་འགྱུར་རོགས་འདེགས་ཀྱིས་བྱས་བྱས། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམ་བཅའི་ལོ་སྲུང་བརྩི་ཞུ་ཡས་རེད། ད་ག་ནང་བཞིན་ད་བྱམས་བརྩེའི་ལོ་ཙམ་མ་ཟད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྐུ་ཚེ་ཧྲིལ་པོ་བྱམས་བརྩེའི་ཐོག་ལ་ཡང་མཛད་འཕྲིན་རླབས་པོ་ཆེ་བསྐྱངས་ཡོད་རེད། དེའི་རྗེས་ཀྱི་མཛད་འཕྲིན་བྱམས་བརྩེ་དང་འབྲེལ་བའི་མཛད་འཕྲིན་དེ་ཚོ་ནི་འཛམ་གླིང་གི་ད་ཅིག་གི་མི་མང་ལ་ཡང་བརྒྱུད་སྤྲོད་ཨ་ནི་ངོ་སྤྲོད་བྱེད་ཡས་ཀྱི་ཆེད་དུ་ང་ཚོ་དེ་སན་ཏན་ཀོ་སི་ཅིག་གི་ས་གནས་ད་ཀོ་སི་ཕོར་གི་སེན་ཊར་ཟེར་ནས་མི་འདུག་ཨ་ནི་ལྟེ་གནས་མི་མང་སྤྱི་གླིང་དེ་ནང་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་གི་དང་འབྲེལ་བའི་ཨ་ནི་འགྲེམས་སྟོན་ཨ་ནི་རྒྱ་ཆེན་པོ་ཅིག་འདུག་སེ་མར་ཞུ་གི་ཡོད། བྱམས་བརྩེ་ད་འགྲེམས་སྟོན་དེའི་ནང་ལ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་གི་འདི་རེད་ག་ས། སྐུ་ཚེ་གང་ཚང་གི་ད་ཅིག་གི་མཛད་རྣམ་རེད། ད་ག་ནང་བཞིན་ད་ཅིག་གི་གོང་ས་མཆོག་གི་ད་འཛམ་གླིང་ཡུལ་གྲུ་ག་ས་ལ་ཡ་ཨ་ནི་ཅིག་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གིས་མཇལ་འཕྲད་གནང་བ་དང་བྱམས་བརྩེ་ལྷག་པར་དུ་ད་བྱམས་བརྩེ་དང་འབྲེལ་བའི་ཐོག་ལ་ཡ་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། དེའི་ནང་ནས་ད་བྱམས་བརྩེ་དང་འབྲེལ་བའི་བཀའ་སློབ་མང་པོ་ཅིག་ང་ཚོས་ཟུར་འདོན་ཞུས་བྱས་ཨ་ནི་པར་རིས་ད་ཐང་ག་དེ་འདྲ་བཟོས་པ་དང་། ད་ག་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་སྐུ་པར་འགྲེམས་སྟོན། ཡང་སྐུ་པར་དེ་ད་གོང་ས་མཆོག་དགུང་ལོ་4་ནས་བྱས་ནས་ད་ཅིག་གི་2026་བར་ལ་ཡང་ད་ཅིག་གི་གོང་ས་མཆོག་གི་ད་འཛམ་གླིང་ཁག་གི་གནད་ཡོད་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ང་ཚོ་དེར་ཕར་སྐུ་པར་འགྲེམས་སྟོན་འདུག་སེ་མར་ཞུ་གི་ཡོད། ད་འགྲེམས་སྟོན་དེའི་ཐོག་ལ་ཡང་རྩ་བའི་སྐུ་མགྲོན་མང་པོ་འདུག་སེ་མར་ཕེབས་མཁན་བྱུང་སོང་། ལྷག་པར་དུ་ཕྱི་རྒྱལ་གྱི་གཞོན་སྐྱེས་སྤུ་གུ་དེ་འདྲ་རེད། ད་ག་ནང་བཞིན་ད་ཅིག་གི་གནད་ཡོད་མི་སྣ་མང་པོ་ཅིག་ཕེབས་སོང་། དེའི་ནང་ནས་ད་དམིགས་བསལ་ང་ཚོ་སན་ཏན་ཀོ་སི་གི་ཁོན་སིལ་གྱི་ས་གནས་བདེ་དོན་ཟེར་ནས་མི་འདུག་དེའི་གི་ད་ཅིག་གི་འཐུས་མི་རེད། ད་ག་ནང་བཞིན་ཨ་ནི་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེད། དེ་འདྲས་མང་པོ་ཅིག་ཕེབས་བྱས་ཨ་ནི་ཅིག་ད་དེ་ལ་ཡང་ཕེབས་མཁན་གྱི་སྐུ་མགྲོན་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་རླབས་པོ་ཆེ་ལ་བརྟེན་ནས་གོང་ས་མཆོག་ཨ་ནི་ཐུགས་རྒྱུས་ཡོད་པ་དང་། ད་ནི་ཡོད་པ་ཙམ་མ་ཟད་གོང་ས་མཆོག་ལ་དངོས་གནས་དྲང་གནས་ད་ཅིག་གི་དད་པ་རྩེ་གཅིག་ཏུ་ཡོད་པ་དང་དགའ་ཞེན་དང་ཨ་ནི་རྒྱབ་སྐྱོར་དཔེ་མི་སྲིད་གནང་གི་ཡོད་པ་དེ་ཨ་ནི་ཁོ་རང་ཚོས་རང་གི་དངོས་གནས་དྲང་གནས་དགའ་པོ་ཞེ་དྲག་ཡོད། གོང་ས་མཆོག་གི་འཛམ་གླིང་འདིའི་ནང་གི་ད་རླབས་ཆེན་མི་སྣ་གལ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གི་བྱམས་བརྩེ་དང་ཨ་ནི་ཅིག་ཞི་བདེའི་ཐོག་ལ་ཡ་ད་རླབས་ཆེན་གྱི་མཛད་པ་རླབས་པོ་ཆེ་ཞེ་པོ་བསྐྱངས་ཡོད་རེད། ད་འཛམ་གླིང་འདིའི་ཐོག་ལ་ཡ་གོང་ས་མཆོག་འདྲ་བའི་ཨ་ནི་ཅིག་གི་ང་རང་ཚོའི་ཅིག་རླབས་ཆེན་གྱི་མི་སྣ་དེ་ཚོ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་ད་སན་ཏན་ཀོ་སི་ཆ་བཞག་ནས་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ ཅིག་བོད་པའི་མི་འབོར་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་བོད་པའི་མི་འབོར་དེ་སྤྱིར་བཏང་སན་ཊ་ཀོས་སྔོན་མ་འདྲ་བོ་ཅིག་གོ་ཡ་ཡོད་མ་རེད། ཡིན་ནའི་ད་ལྟའི་ཆ་ལ་ད་བོད་པ་ཟེར་བྱས་བོད་པ་ཙམ་མ་ཟད་བོད་པའི་ཀོ་མུ་ནི་ཊི་མཐུན་ཚོགས་བཙུགས་བྱས་དུས་སུ་ཡོད་རེད། བྱས་ཙང་ཁྱོད་རང་ཚོས་ད་མཐུན་ཚོགས་དེ་ཡར་རྒྱས་གོང་འཕེལ་འགྲོ་བ་དང་ད་ག་ནང་བཞིན་ད་སན་ཊ་ཀོས་ལ་བོད་པའི་ཆོས་དང་རིག་གཞུང་མི་རིགས་དེ་ཚོའི་གི་ཅིག་གི་བྲོ་བ་ཟེར་ནས་མི་འདུག་དེ་ཚོའི་ཐོག་ལ་ཡང་ད་གནས་ཚུལ་མང་པོ་ཅིག་གོ་ཐོས་ཡོང་ཡ་ལ་ཡང་ཁོ་རང་ཚོས་བྱས་པ་བྱས་ན་རེ་སྒུག་བྱེད་ཀྱི་ཡོད་ཅེས་འདི་འདྲ་གསུང་གི་འདུག་བྱས་ཙང་ཁོ་རང་ཚོའི་ངོས་ནས་ད་སྐུ་མགྲོན་མང་པོ་ཅིག་ཡོད་ཅེས་དགའ་པོ་ཞེ་དྲག་གནང་སོང་། བྱས་ཙང་ད་ཅིག་འགྲེམས་སྟོན་འདི་དོན་སྙིང་ལྡན་པ་དང་སླ་པོ་བྱེད་ཟེར་བ་བྱུང་སོང་བསམ་པའི་ཅིག་ང་ཚོ་འདྲ་པོ་ཞིག་ནས་བོད་རིགས་མཐུན་ཚོགས་ཡིན་ནས་དགའ་སྤོབས་ཆེན་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་བྱམས་བརྩེ་བཟང་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ང་ཚོ་སན་ཊ་ཀོས་བོད་རིགས་མཐུན་ཚོགས་ནས་ཨ་ནི་ཨོ་ད་ལྟ་ལོ་འཁོར་མོ་ཡུག་ཅིག་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་ཡིན་ཙང་ང་ཚོ་བོད་རིགས་མཐུན་ཚོགས་ངོས་ནས་ཀྱང་ཨ་ནི་ད་ལོའི་ལོ་ལ་ཡ་ཨ་ནི་ད་ལྟའི་སྤྱི་ཟླ་6་པའི་ཚེས་20་ལ་ཡ་ཨ་ནི་འོ་དེ་འདྲས་བྱམས་བརྩེའི་ལོ་སྲུང་བརྩི་ཞུ་དགོས་པ་རེད། དེ་འདྲས་སོང་ཙང་ཨ་ནི་དེ་རིང་ང་ཚོ་བོད་རིགས་མཐུན་ཚོགས་ཀྱི་སན་ཊ་ཀོས་གོ་སི་པོར་ཊི་ལ་ཡ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་རྣམ་དང་ཨ་ནི་ད་ག་ནང་བཞིན་པའི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། སྐུ་ཕྲེང་དང་པོ་ནས་13་14་བར་དུ་གཅིག་བྱས། ཨ་ནི་ད་ག་ནང་བཞིན་པའི་1959་ནས་ཨ་ནི་ད་ལྟ་བར་དུ་གི་ཨ་ནི་པར་རིས་འདྲ་མིན་སྣ་ཚོགས་ཨ་ནི་འཚོལ་སྒྲུབ་བྱས་ནས་ཨ་ནི་དེ་གའི་གི་ལོ་རྒྱུས་དང་ཨ་ནི་དེ་འདྲས་བྱས་བྱས་ཨ་ནི་སན་ཊ་ཀོས་གོ་སི་པོར་ཊི་ལ་ཡ་ཨ་ནི་འོ་དེ་འདྲས་སེ་འགྲེམས་སྟོན་འཐུས་ཚང་དཔེ་ཡག་པོ་ཅིག་བྱུང་སོང་། སྤྱིར་བཏང་འཛམ་གླིང་ནང་ལ་ཡ་ཨ་ནི་ཨོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་རེད་ལ། ལྷག་པར་དུ་ཨ་ནི་ང་རང་ཚོ་བོད་གཞུང་ནས་ཨ་ནི་སྲུང་བརྩི་ཞུ་དགོས་ནང་བཞིན་ཨ་ནི་ད་ག་ནང་བཞིན་པའི་ཚོགས་པ་འདྲ་མིན་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ཨོ་རྣམ་པ་མི་འདྲ་བའི་བྱམས་བརྩེའི་ལོ་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། ད་ད་ལྟ་ལོ་དེ་བཞུགས་ཚར་སོང་ཙང་ད་ང་ཚོའི་ད་ལྟའི་དེ་འཁྲུངས་སྐར་གྱི་གོང་དེ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་འོ་དེ་འདྲས་ཅིག་ཞུས་ཡོད་རེད། ཨ་ནི་ད་རང་ཞོགས་ཀས་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་མང་པོ་ཅིག་ཨ་ནི་འོ་དེ་འདྲས་སེ་བྱམས་བརྩེའི་ལོ་སྲུང་བརྩིའི་པར་རིས་འགྲེམས་སྟོན་བྱེད་ཡ་དང་ཨ་ནི་གུར་རྒྱག་ཡ་དང་གང་ཅིའི་ཐད་ལ་དཔེ་མ་སྲིད་ཡག་པོ་བྱུང་སོང་། ལགས་སོ་ཐུགས་རྗེ་ཆེ། ཨ་ནི་ནམ་རྒྱུན་ང་ཚོའི་བོད་རིགས་མཐུན་ཚོགས་ཀྱི་ད་ཅིག་གི་ལྷག་དཀར་སྲུང་བརྩི་བྱེད་ཡ་དེ་འདྲའི་ཐོག་ལ་ག་འདྲ་གནང་གི་ཡོད། ཨོ་ད་ང་ཚོ་དེ་ང་ཚོ་བོད་རིགས་མཐུན་ཚོགས་ཀྱི་ངོས་ནས་ཨ་ནི་ཨོ་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་དང་ཡང་སྒོས་ཨ་ནི་ཨོ་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་དང་ཨ་ནི་གོང་ས་མཆོག་གཙོ་བོར་གྱུར་པའི་ཨ་ནི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་ཡག་གི་ཆེད་དུ་ཟླ་བ་རེ་རེ་ལ་ཡང་ལྷག་དཀར་ཞབས་རིམ་གསོག་སྒྲུབ་ཨ་ནི་འོ་དེ་འདྲས་བྱས་ཨ་ནི་ང་ཚོ་བོད་རིགས་མཐུན་ཚོགས་ངོས་ནས་ཨ་ནི་འོ་དེ་འདྲས་གནང་དང་གནང་བཞིན་པ་རེད། ལགས་སོ།